མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་གསུམ་པ་སྒྲོག་འདོན་ཟེར་རྒྱུ་ཡིན། ས་རྒྱུའི་དཀྱིལ་ཨ་ཁུ་ཀླུ་སྐྱབས་ཚང་ལ་ཡོང་བ་ནས་བཟུང་། ཁྱིམ་ཚང་ལ་བདེ་འཇགས་ཀྱི་ཉི་མ་ཞིག་ཡོད་མ་མྱོང་། ཁོ་མོ་དགའ་དུས་བཟའ་མི་རྣམས་དང་མཉམ་དུ། རང་གི་འདོད་པ་ལྟར་ཁྱིམ་གྱི་ལས་ཀ་ཡང་མོ་རེ་ལས་ཏེ། འགྲོ་ཐབས་འདུག་ཐབས་ཙམ་བྱེད་མོད། མ་དགའ་ན་ལུས་ཁམས་མི་བདེ་བར་ཁ་གཡར་ནས་ཉིན་གང་བོར་ལངས་མི་སྲིད། ཨ་ཕྱི་དཀར་སྐྱིད་ཀྱི་ཞེ་སྡང་སྡེ་བ་ཡོངས་ལ་གྲགས་ཡོད་རུང་། ཕར་ལ་ཚིག་གཅིག་བཤད་ན་ཚུར་ལ་ཚིག་གཉིས་བཤད་པའི་མནའ་མར་བཀོད་པ་ཅི་ཡང་མེད། ད་ནང་ཚེ་བརྟན་འབུམ་གྱིས་ཁ་གདང་དགོན་པར་ཚོང་འདྲི་རྩིས་བྱེད་སྐབས། ཁོ་མོས་ཁ་ལག་གཙང་མར་བཀྲུས་ཤིང་། ཁྱོ་གས་ཐམས་ཅད་གྱོན་ཏེ། བག་མ་གསར་བ་ལྟ་བུ་ཞིག་བྱས་ནས། འཛུམ་དམུལ་དམུལ་གྱིས་རླངས་འཁོར་ལ་བུད། ཁྱོད་གང་འགྲོ་གྲབས་ཡོད། ཚེ་བརྟན་འབུམ་གྱིས་ཡ་མཚན་པའི་ངང་ནས་དེ་ལྟར་དྲིས། ཁ་གདང་དགོན་པར་གནས་སྐོར་ལ་འགྲོ་དགོས། མདང་དགོང་ཚེ་བརྟན་འབུམ་གྱིས་ཕ་མ་གཉིས་ལ་སྐྱེལ་དགོས་པ་དང་། ཁྱིམ་གྱི་ལས་ཀ་ཡང་རྒྱུ་གང་ཡིན་ལས་དགོས་པའི་ཐད་ནས། གནས་ལུགས་རི་རབ་འདྲ་བ་ཞིག་བརྩིས་ཏེ། ཁོ་མོར་སེམས་ཞིབ་མོས་སློབ་གསོ་བཏང་བ་ན། ཁོ་མོས་ཀྱང་སྔོན་གྱི་འཚོ་བ་རོལ་སྟངས་དང་བསམ་བློའི་འཁྱེར་སོ་རྣམས་འཆུག་འདུག་པས། རྗེས་སུ་མཁར་མོ་ཚེ་རིང་མིག་དཔེ་བྱས་ཏེ་མནའ་མ་ཡ་རབས་ཤིག་བྱེད་པར་འབད་པ་བྱེད་ཅེས་དམ་བཅའ་བྱས། མིག་སྔའི་གནས་ཚུལ་དེ་མཐོང་བའི་ཚེ་བརྟན་འབུམ་གྱིས་རང་ཉིད་གཡོ་འོག་ལ་ཚུད་པ་གསལ་ལེར་རྟོགས་ཏེ། ཁོང་ཁྲོ་དང་བཅས། ཁྱི་མོ་ཁྱོད། ཅེས་སྡིགས་དམོད་བྱེད་བཞིན་མོ་རང་སར་གཡུགས་རྗེས། རླངས་འཁོར་གྱི་བང་མགོ་ཤུགས་ཀྱིས་མནན་ཏེ་བྱ་འཕུར་བ་ལྟར་ཁ་ལོ་བསྒྱུར་ནས་སོང་། སྐབས་དེར་གསར་བརྗེ་སྐྱིད་ཀྱིས་ཁྱོ་གའི་གཞུག་ལ་མཛུབ་མོ་བཙུགས་ཏེ་སྐད་གསང་མཐོན་པོས། ཀླུ་སྐྱབས་ཐོ་ནག་ཚང་གི་ཤི་ཤི་ཡ་ཡ་བོ། ཞེས་ཀུར་རྒྱང་བྱས་པ་ན། ཨ་ཕྱི་དཀར་སྐྱིད་ལ་ཞེ་སྡང་ལངས་ཏེ་འདུག་མི་བཟོད་ན་ཡང་། ཨ་ཁུ་ཀླུ་སྐྱབས་ཀྱིས་ཅི་མི་སྙམ་པའི་ངང་ནས་དུ་བ་འཐེན་བཞིན་འདུག་པ་མཐོང་བས། བྱ་ཐབས་ཟད་དེ་རྗེ་མོ་མཆན་ལ་བཙིར་ནས་ལྕི་བ་འཐུ་བར་མི་འགྲོ་ཀ་མེད་བྱུང་། གསར་བརྗེ་སྐྱིད་ཀྱིས་ཨ་ཁུ་ཀླུ་སྐྱབས་ཚང་གི་ཚང་ཡོད་ཚད་ཕྱི་ལ་ཕྱུང་སྟེ་སྡིགས་དམོད་ཡིད་ཚིམ་པ་ཞིག་བྱས་རྗེས། གོམ་པ་ཤུགས་ལེན་བྱེད་བཞིན་རང་གི་མགོ་སྦྲ་ནང་ལ་འཛུལ་སོང་། ཨ་ཁུ་ཀླུ་སྐྱབས་ཀྱི་བློ་རིག་དང་གཡོ་སྒྱུ་ནི་སྔ་མོ་ནས་ཀུན་ལ་གྲགས་ཡོད་རུང་། གསར་བརྗེ་སྐྱིད་ཀྱི་གཤིས་ཀ་དེ་ལ་ཐབས་བཀོད་ཅི་ཡང་མེད། ཁོས་ཡིད་སེམས་གཞན་ལ་གཡེང་ཆེད། སྦྲའི་ཧྲིལ་བོ་ནས་ཚ་རུ་འགའ་བླངས་ཏེ། ནོར་ལྷའི་འགྲམ་ལ་སོང་ནས་ཉལ་འགོ་བརྩམས། ཁོས་ཨ་ཕྱི་དཀར་སྐྱིད་ཀྱིས་དྲེད་མོང་རྒྱགས་པས་གྲོ་མ་བརྐོ་བ་ལྟར་ལྕི་བ་འཐུ་བཞིན་ཡོད་པ་དེ་མཐོང་བས། སྙིང་རྗེ་བྱུང་སྟེ། ཡ་ཆུང་ལ་ཅི་ཞིག་ཚང་བ་ལྟ་བུའི་ཚོར་སྣང་བྱུང་མོད། ཁོ་མོའི་ཕོ་བ་གཡག་དྲོད་འདྲ་བ་དེ་ལ་བལྟས་ཀྱིན་བལྟས་ཀྱིན། སྐྱུག་བྲོ་བའི་ཚོར་སྣང་ཞིག་སྐྱེས་ཏེ། རང་གིས་ཕོ་བ་ག་འདྲའི་སྟེང་ནས་མི་ཚེ་འཁྱོལ་ཐབས་བྱས་སོང་སྙམ་ནས་ངན་པ་རིང་བོ་ཞིག་འཐེན། སྐབས་ཤིག་ལ་ཨ་ཕྱི་དཀར་སྐྱིད་ཀྱིས་ལྕི་བ་འཐུས་ཚར་ཏེ། ཨ་ཐང་ཆད་པའི་ངང་ཁྱོ་གའི་གམ་ལ་ཡོང་ནས་ལྗིད་ཏིག་གེར་བསྡད། ཁོ་མོའི་ལུས་པོ་ཧ་ཅང་རྒྱགས་པའི་ཁར་གློ་ནད་ཀྱང་ཡོད་པས། དབུགས་འཚངས་ཏེ་ངོ་གདོང་ཧྲིལ་བོ་དམར་ནག་ཏུ་འགྱུར་འདུག་པ་མ་ཟད། དྲན་ངེས་ནས་སོག་རྒྱབ་ཐམས་ཅད་རྔུལ་ཆུས་བརླན། མནའ་མ་འདིའི་གམ་ནས་ཨ་གཉིས་ཀ་འཆི་མི་ཐུབ་ཁོ་ཐག་རེད། ཨ་ཕྱི་དཀར་སྐྱིད་ཀྱིས་ཡིད་སྐྱོ་བའི་ངང་ནས་དེ་ལྟར་བཤད། ཐབས་བཀོད་ཅི་ཡོད། ལས་དབང་རེད། གཞན་གྱི་བཟའ་ཚང་འཐོར་སྲོལ་ཡོད་ན། ཨ་ཚང་གི་བུ་དང་མནའ་མ་གཉིས་ཀ་ར་འཐོར་སྲོལ་ལོས་ཡོད། ཁྱོད་ཀླུ་སྐྱབས་ཐོད་ནག་ཟེར་བ། བློ་རིག་པ་ར་ཐབས་བཀོད་པ་ཅན་ཞིག་ཡིན་ཚུལ་བཤད་རྒྱུ་ཡོད་པ་མིན་ནམ། འཇིག་རྟེན་གནམ་འོག་འདི་ན་འཐོར་མི་ཆོག་པའི་བཟའ་ཚང་ཟིག་མེད་མོད། མནའ་མ་གསར་བརྗེ་སྐྱིད་ནི་དམིགས་བསལ་ཅན་གྱི་བུད་མེད་ཟིག་རེད། མོ་ཁྱིམ་ཚང་འདི་ནས་འགྲོ་འདོད་མེད་ལ། འདུག་འདོད་ཀྱང་མེད། བཙན་དང་ཐབས་ཀྱིས་སྒོར་དེད་ན། ཁོ་མོས་ངེད་ཕ་བུ་གཉིས་ཀྱིས་མེ་མདའི་ལྐོག་ཚོང་བརྒྱབ་པ་དེ་གོང་རིམ་ལ་གཏུག་ངེས་ཡིན། ཚེ་བརྟན་འབུམ་ད་སྐབས་ཆུང་མར་སྐྲག་པའང་རྒྱུ་མཚན་དེ་ལ་ཐུག་ཡོད། ད་ཐེངས་ཨེ་གོ་ད། གནས་ལུགས་འདི་ཁྱོད་ལ་ཐེངས་བརྒྱ་དང་བརྒྱ་ལ་བཤད་ཡོད། འོ་ན་ཅི་བྱ། ཨ་ཕྱི་དཀའ་སྐྱིད་ཀྱི་ཡིད་སེམས་སླར་ཡང་ཕམ་སོང་། བཟོད་བསྲན་བྱ་དགོས། ད་ཐེངས་ཅིས་ཀྱང་ལྷ་སར་འགྲོ་དགོས། རབ་ཡིན་ན་སྲིན་པོ་ཡར་རྔོག་གི་ཕྲག་དོག་འོག་ནས་མ་ཐར་ན་བཟང་། སྲིན་པོ་ཡར་རྔོག་ལ་ཕྲག་དོག་ཆེ་ཟེར་བ་གཏམ་རྒྱུད་ཟིག་རེད། དོན་དངོས་སུ་དེ་འདྲ་ཞིག་ག་ལ་ཡིན། ཁྱོད་ཀྱིས་དེ་གཏམ་རྒྱུད་ཅིག་ཡིན་པ་ཇི་ལྟར་ཤེས། ཨ་ཕྱི་དཀའ་སྐྱིད་ཀྱིས་རང་ཉིད་ལ་འཆི་ཐབས་ཅང་མི་འདུག་སྙམ་ནས་ཁོང་ཁྲོ་ལངས། གལ་སྲིད་དེ་འདྲ་ཡིན་ན། ངས་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་མང་ཚོགས་ཀྱི་སྣེ་དྲངས་ནས་ཡར་རྔོག་ལབ་ཙེ་རྨང་ནས་བཤིག་སྐབས་དེར་ཁྲག་དམར་སྐྱུགས་ནས་ཤི་ཆོག་མོད། ངའི་ལུས་དམར་རྐྱང་ནས་རྡོག་ཙམ་ར་མ་བྱུང་། འདིས་ཀྱང་ཡོད་ཚད་གསལ་བཤད་བྱས་འདུག་པ་མིན་ནམ། འདི་དུ། ཨ་ཕྱི་དཀའ་སྐྱིད་ཀྱིས་ཚིག་ལན་མ་རྙེད། ཨ་ཕྱི་དཀའ་སྐྱིད་ཀྱིས་བསམ་བློ་བཏང་གིན་བཏང་གིན་ཞེ་སྡང་ཇེ་ཆེ་ནས་ཇེ་ཆེར་སོང་བས། ཨ་ཁུ་ཀླུ་སྐྱབས་མྱུར་མོར་ཡར་ལངས་ཏེ་འགྲོ་གྲབས་བྱས། ཁོ་མོར་ཁོང་ཁྲོ་ལངས་ཡོད་དུས། ཁ་འགུལ་ཏེ་བཤད་ཡ་མ་ཡོང་ན་ལག་འགུལ་ཏེ་འཐབ་ཡ་ཨེ་ཡོང་ལྟ་བུའི་གོམས་སྲོལ་ཞིག་སྔ་མོ་ནས་ཆགས་ཡོད་ལ། བཟའ་ཟླ་གཉིས་ཀས་ཨ་ཁུ་ཀླུ་སྐྱབས་དང་ཨ་ཕྱི་སྒྲོལ་མ་གཉིས་ཀའི་ཆུང་དུས་ཀྱི་དོན་དག་དེ་དག་རྩོད་ཐེངས་རེ། མོས་ཚིག་རྩོད་བྱས་ཏེ་དོ་ཡ་མ་ཡོང་ན། རྩལ་དགུ་བཏོན་ཏེ་ཁྱོ་ག་ལ་གཅར་རྡུང་ཡིད་ཚིམ་པ་ཞིག་བྱེད་ངེས་ཡིན། གསར་བརྗེ་སྐྱིད་ཀྱིས་ཀྱང་ལུས་རྩལ་འགྲན་ན་སྒྱུག་མོའི་དོ་ཡ་མི་ཡོང་བ་ཤེས་ཏེ། ནམ་རྒྱུན་འཁོན་འཛིང་བྱེད་སྐབས། ཁྱོད་ཀྱིས་ངའི་བ་སྤུ་ཞིག་སྒུལ་ཕོད་ན་ངས་ཚེ་བརྟན་འབུམ་བཙོན་ཁང་རྫོང་ཕུད། ཅེས་ཁོ་མོར་འཇིགས་སྣང་སློང་བ་དང་། ཨ་ཕྱི་དཀའ་སྐྱིད་ཀྱིས་བུའི་བདེ་སྡུག་ལ་དམིགས་ནས་མནའ་མའི་ལུས་ངག་ཡིད་གསུམ་རྒྱ་ཡན་ལ་གཏོང་དགོས་བྱུང་། ཨ་ཕྱི་དཀའ་སྐྱིད་རང་གི་རྗེས་ལ་མ་འབྲངས་པས། ཨ་ཁུ་དལ་ལྷོད་ལྷོད་ཀྱིས་ཕ་གིའི་རི་ངོས་ལ་འགོས། ས་ཆ་མཐོ་ས་ཞིག་ལ་བུད་དེ་སྡེ་བའི་མི་ཕྱུགས་གཉིས་ཀ་གར་འགྲོ་གང་འདུག་ལ་ལྟ་བ་ནི་ཁོའི་གོམས་སྲོལ་ཞིག་ཡིན་ལ། ཁོས་དེ་བདེ་སྐྱིད་ཅིག་དང་སེམས་ཁམས་གསོ་བའི་ཐབས་ལམ་ཉག་གཅིག་ཏུ་བརྩི་བཞིན་ཡོད། ཁོ་རང་སྡེ་བའི་ཁྱིམ་ཚང་ཕལ་ཆེ་བ་རིག་སའི་ཕ་བོང་ཆེན་པོ་ཞིག་ཡོད་པ་དེའི་སྟེང་ནས་སྐྱིད་གྲོང་དུ་བསྡད་རྗེས། སྡེ་བའི་ནོར་ལུག་སྡེ་བའི་ཟོག་རྫི། སྡེ་བའི་རྩྭ་ས་བཅས་ལ་གཅིག་གཅིག་གཉིས་གཉིས་བྱས་ནས་ཞིབ་ལྟ་བྱེད་འགོ་བརྩམས། ཉིན་བཞིན་དེ་ལྟར་བལྟས་པས། མིག་ལམ་ལ་དོན་དག་གསར་བ་ཞིག་གཏན་ནས་འཆར་མི་སྲིད། ཁོས་ཐོག་མར་རང་ཁྱིམ་གྱི་ནོར་ལུག་ལ་བལྟས་པ་ན། ནོར་རྣམས་ཕོ་རོག་ཁྱི་མིག་གཡས་ཟུར་ལ་བཀྲམ་འདུག་པ་དང་། ལུག་ཁྱུ་བྲེ་ལོང་གཉིས་ངོས་ཀྱི་བྲག་འཕྲང་མར་གཤམ་ན་ཡོད་ལ། ལུག་རྫི་གླ་བ་བྲག་ཐོད་ཅིག་གི་ཀླད་ན་ཙོག་འདུག་སྐབས་ཤིག་ལ་ཁོས་ཨ་ཁུ་ཀླུ་སྐྱབས་ཀྱིས་རང་ཉིད་ལ་ལྟ་རྟོག་བྱེད་འདུག་པ་ཚོར་བ་ལོས་ཡིན། ཡར་ལངས་ཏེ་ཀིར་རྒྱང་ལན་ཞིག་བྱས་རྗེས། རྒྱག་གླུ་རྒྱུས་ཡོད་དེ་སྐད་ཕྱུང་ནས་ལེན་འགོ་བརྩམས། ཨ་ཁུ་ཀླུ་སྐྱབས་ཀྱིས་སྡེ་བའི་ཟོག་ཁྱུ་ལ་སྤྲོ་སྣང་དང་བཅས་ཏེ་ལྟ་བཞིན་པའི་སྐབས་སུ། ཨ་མཆོད་གསང་སྔགས་ཚང་གི་མནའ་མའི་གམ་ལ་ས་རུ་ཆུང་ཆུང་ཞིག་སོང་ནས་བསྡད་པས། ཁོ་རང་ཚིག་པ་ཟོས་ཏེ་རང་གི་བརླ་ཐོག་ལ་ཁུ་ཚུར་གྱིས་ལན་འགའ་གཞར་དགོས་བྱུང་། ཁོས་སྡེ་བའི་མགོ་སྦྲ་དང་ཟོག་ལྷས་རེ་རེ་ལ་བལྟས་ཏེ། ཁྱིམ་ཚང་སོ་སོའི་དབུལ་ཕྱུག་ལ་དཔོག་བཞིན། སྟོབས་འབྱོར་ཆེ་ཆུང་ལ་རིམ་པ་བསྒྲིགས་པ་ན། སེམས་ལ་སླར་ཡང་དགའ་སྤྲོ་ཚད་མེད་སྐྱེས་བྱུང་། མིག་སྡེ་འདི་ལ་ཁྱིམ་ཚང་73། མི་368། ཕྱུགས་ཟོག་གི་གྲངས་ཀ་དེ་མི་ངེས། གང་ལྟར། འགན་གཙང་ལེན་བྱེད་སྐབས་ནོར་ལུག་སྙོམས་པོར་བགོས་རུང་། ཁྱིམ་ཚང་བདུན་ལྷས་སྟོང་དུ་འགྱུར་ཏེ། དགུན་ས་ནས་ས་རྒོད་དུ་དེ་ཞིང་འདེབས་བཞིན་ཡོད། ཁྱིམ་ཚང་གང་མང་ཞིག་གིས་ཕྱུགས་འཚོས་ཡོད་རུང་མི་ཕྱུགས་གཉིས་ཀར་མང་ཉུང་མེད། ད་སྐབས་སྔར་གྱི་མ་རྩ་བརྡིབས་མེད་པའི་ཁྱིམ་ཚང་ཉུང་བ་དང་། ཕྱུགས་གྲངས་ཇེ་མང་ལ་སོང་ཡོད་པ་དེ་བས་ཀྱང་ཉུང་། ཨ་མཆོད་གསང་སྔགས་ཚང་དང་སྡེ་དཔོན་འབུམ་ལོ་ཚང་གཉིས་ཀར་ནོར་ལུག་མང་རུང་། ཐབས་དང་བཀོད་པ་རང་ཉིད་ལ་གཏན་ནས་མི་དོ། ལྟོས་དང་། འགན་གཙང་ལེན་གྱི་ལམ་ལུགས་ལག་བསྟར་བྱས་རྗེས། ཀླུ་སྐྱབས་ཟེར་བའི་མི་ཕོ་རིག་རྒོད་དེས་ཟོག་གི་ཕྱེད་ཀ་བཙོངས་ཏེ་ཕ་བུ་གཉིས་ཀས་ཚོང་ལས་གཉེར། ཚོང་ལ་ཁེ་བཟང་བྱུང་རྗེས་ནོར་ལུག་མང་བོ་ཉོས་པ་དང་། སྟོང་སྐོར་མཁར་ནས་དྭ་ཕྲུག་ཅིག་ཟོག་རྫིར་ཁྲིད་ཡོང་བས། ད་སྐབས་ཁྱིམ་མི་གཅིག་ཀྱང་ཟོག་རྫིར་འགྲོ་མི་དགོས། ཁོ་ཚང་གི་འཚོ་བ་རོལ་སྟངས་དེ་ཞིང་ཆེན་རླུང་འཕྲིན་ཁང་ནས་བོད་ཁམས་ཡོངས་ལ་དྲིལ་སྒྲོག་བྱེད་སྐབས། ཀླུ་སྐྱིད་ཕ་བུ་གཉིས་ཀ་དབུ་ཅན་ཕྱུག་འགྱུར་དང་མི་རིགས་མཐུན་སྒྲིལ་གྱི་མིག་དཔེ་རེད་ཅེས་བསྟོད་བསྔགས་བྱས། ལྟོས་དང་། རྒད་པོ་ཀླུ་སྐྱབས་མིག་དཔེ་མིན་ནམ། ཁོ་ཚང་གི་སྦྲ་ཆེ་ཆུང་བཞི་ཕུབ་ཡོད། དང་བོ་ནི་ཁྱིམ་ཚང་གི་མགོ་སྦྲ། གཉིས་པ་ནི་ཚོང་ཁང་། གསུམ་པ་ནི་བུ་དང་མནའ་མ་ཉལ་ས། བཞི་བ་ནི་གོང་རིམ་གྱི་ལས་བྱེད་པ་དང་མགྲོན་པོ་གལ་ཆེན་ཡོང་དུས་འདུག་ས། དེའི་འགྲམ་ན་ཡོད་པའི་རླངས་འཁོར་དེ་ནི་ཚོང་དང་ཁྱིམ་ཚང་གི་སྐྱེལ་འདྲེན་ཡོ་བྱད་ལ་ཉེ་བ་ཡིན། ཨ་ཙི། རླངས་འཁོར་གང་ན་ཡོད། དེ་རིང་ཚོང་བྲིན་ནས་དགོན་པར་བུད་སོང་། ཅི་འདྲ་རེད། སྡེ་བ་འདི་ལ་རླངས་འཁོར་གཅིག་ལས་མེད། ད་ལོའི་ལོ་སར་སྐབས་སུ་རང་གིས་འཆར་གཞི་ཡོད་པའི་སྒོ་ནས་ཇོ་བོ་ཡིད་བཞིན་ནོར་བུའི་བྱིན་རླབས་ལྷུག་པར་བརྗོད་པ་དང་། ལོ་ལོན་རྒན་པ་དབུས་ལ་འགྲོ་དགོས་པའི་གནས་ལུགས་ཞིབ་དཔྱད་བྱས་པ་ན། རྒན་པོ་སྐོར་ཞིག་ལ་ངར་ཤུགས་ལངས་ཏེ་སྟོན་མཇུག་ལ་ལྷ་སར་འགྲོ་བར་དམ་བཅའ་བྱས་མོད། སྐོར་ཞིག་ལ་ལམ་ཡོན་ཡང་མེད། སྡེ་དཔོན་འབུམ་ལོ་ནི་མི་ཕོ་བསོད་ནམས་དབང་ཐང་ཅན་ཞིག་ཡིན་པས། ལམ་ཡོན་ལ་བསམ་བློ་གཏང་མི་དགོས། ཨ་མཆོད་གསང་སྔགས་ཀྱིས་རྔ་རེ་བརྡུངས་ན་ར་རེ་དང་ལྟོ་རེ་འཕངས་ན་ལུག་རེ་ཐོབ་པས་ལམ་ཡོན་ལ་དཀའ་ཁག་ག་ལ་ཡོད། དགེ་བསྐོས་བོད་སྨན་དེ་ཤིན་ཏུ་བྲིན་པས་ལམ་ཡོན་ཡོད་ངེས་ཡིན། དེ་ལས་འཕྲོ་ལས་མང་བོ་ཞིག་ལ་ཅི་ཡོད། ལོ་གཅིག་གི་བ་ཁལ་བཙོངས་ནས་རིམ་པ་སྲིད་གཞུང་ལ་ཁྲལ་དངུལ་དུ་སྤྲད་ན། ཤུལ་ལུས་ཀྱི་ཅ་བག་འགའ་ཡང་ཉོ་མི་ཐུབ། དབུས་ལ་ཇི་ལྟར་འགྲོ། ད་སྐབས་ཀྱི་མི་རྣམས་ལ་སྙུང་གཞི་གོད་ཆག་མང་། དེ་མིན་ན་གསང་སྔགས་དང་དགེ་བསྐོས་གཉིས་ཀ་ཕྱུག་པོའི་གྲས་སུ་ཚུད་དཀའ། ཨ་ཁུ་ཀླུ་སྐྱབས་ཀྱིས་རང་སེམས་རང་གིས་གསོས་ཏེ་བཟི་འདུག་པའི་སྐབས་སུ། ཨ་ཕྱི་དཀའ་སྐྱིད་ཀྱིས་སྦྲ་མགོ་ན་འོ་མ་སྲུབ་བཞིན་ཡོད་པ་མཐོང་བས། སེམས་པ་སྐད་ཅིག་ཉིད་ལ་ཆགས་སོང་། ཁོ་མོར་རྩལ་དང་ཞེ་སྡང་གཞན་དང་མི་མཚུངས་པ་ཞིག་ཡོད་རུང་། ཆུང་དུས་ནས་ཁྱིམ་ཕྱི་ནང་གི་ལས་ཀ་ཅི་ཡང་ལས་མི་ནུས་པའི་རུས་མ་སྐད་གྲགས་ཅན་ཞིག་ཡིན། ན་ཚོད་སྨིན་པ་དང་བསྟུན་ནས་ཤ་རྒྱས་ཏེ་ད་སྐབས་མི་ཚུགས་ཀྱང་ཤོར་འདུག་མོས་ནམ་རྒྱུན་སློག་པར་སྐ་རགས་ལྷོད་པོར་བཅིངས་ཤིང་། ཕུ་ཐུང་གཉིས་ཀ་ཕུད་དེ་ཚི་ལེན་གྱིས་ཁེབས་དཀའ་བའི་ཕོ་བ་ཕྱིར་འགྱུར་ནས་འགྲོ་སྐབས། ནོར་སྐྱ་ཞིག་འགུལ་བཞིན་པ་དང་གཉིས་སུ་མི་འདུག་ཐེངས་ཤིག་ལ་ཁོ་མོས་མགྲོན་པོར་ཇ་འདྲེན་སྐབས། ཐབ་ཀྱི་འོ་མ་བསྡུས་ཏེ་གློ་བུར་དུ་འཕྱུར་བས། བྲེལ་འཚུབ་ཆེན་པོས་གོམ་པ་འགའ་སྤོས་པ་ན། སྐ་རགས་ལྷོད་པོར་བཅིངས་པའི་སློག་པ་དེ་དཔྱི་མགོ་ནས་སྒྱིད་ཁུག་ལ་ལྷུང་སོང་། མོས་སློག་པ་ཡར་འཐེན་ཞོར་དུ་གོག་མ་ནུར་གྱིས་མར་རྒྱུད་ལ་སོང་མོད། རྐུབ་ཆེན་པོ་དེ་མགྲོན་པོ་རྣམས་ལ་གསལ་ལེར་བསྟན་པ་མ་ཟད། མར་སྒུར་བ་དང་བསྟུན་ནས་གསང་བའི་གནས་དེ་ཡང་ནག་ཤི་རེ་གཞན་གྱིས་རིག་སོང་། མགྲོན་པོ་རྣམས་སོང་རྗེས་ཨ་ཁུ་ཀླུ་སྐྱབས་ཀྱིས་ངོ་ཚ་ལངས་པའི་ཁོང་ཁྲོ་དེ་མ་བཟོད་པར། ཁོ་མོའི་ལམ་བུ་ནས་བཟུང་སྟེ་ས་ལ་འགྱེལ་རྗེས། སོག་རྒྱབ་ལ་ཞོན་ནས་གཅར་རྡུང་ཡིད་ཚིམ་པ་ཞིག་བྱེད་རྩིས་བྱས་པ་ན། ཁོ་མོས་ཤུགས་ཀྱིས་འཕག་ར་ལན་འགའ་བྱས་ཏེ་ཁྱོ་ག་འོག་ལ་མནན་ནས། སྐྱ་རྩལ་དེ་འདྲ་མེད་ན་མཚན་མོ་ལྟོ་རུ་ཞོན་པ་ལས་ཉིན་མོ་རྒྱབ་ལ་མ་ཞོན་ཟེར་བཞིན་ཧབ་ཆ་འགའ་བྱས་ཏེ་ཅི་མི་སྙམ་པའི་ངང་ནས་ཡར་ལངས། ཨ་ཁུ་ཀླུ་སྐྱབས་འུ་ཐུག་སྟེ། ངོ་མི་ཚའམ། ཁྱོད་ཀྱི་འཕོངས་ཚོས་གཞན་གྱིས་རིག་སོང་། ཞེས་བཤད་པ་ན། ཁོ་མོས་ཅི་མི་སྙམ་པའི་ངང་ནས། ངོ་ཚ་དོན་ཅི། ངའི་འཕོངས་ཚོས་བུད་མེད་གཞན་གྱི་དེ་དང་ཁྱད་པར་ཅི་ཡང་མེད། ཅེས་བཤད་བྱུང་། རྒད་པོ་ཀླུ་སྐྱབས་ཀྱི་ལས་དབང་འདི། ཁོ་མོ་ལྟ་བུ་ཁྲིད་ནས་དབུས་ལ་ཇི་ལྟར་འགོ། དབུས་པ་རྣམས་ལ་ཇི་ལྟར་བཤད། རྩ་བའི་རྩ་བ་དེ་ན་སྟོང་དཔོན་ཉི་མ་ལམ་པ་ཡིན། གལ་ཏེ་ཁོ་རང་དབུས་ལམ་ནས་ཤི་མེད་ན། དཔོན་ཚང་གི་བུ་མོ་སྒྲོལ་མ་ཆུང་མར་ལེན་ཐབས་བྱས་ཡོད། ཨོ། དེ་རིང་སྒྲོལ་མ་ཇག་པ་ལམ་ཉེས་ཀླད་ལ་སོང་མེད། ལྷ་སར་འགྲོ་བར་གྲ་སྒྲིག་བྱེད་བཞིན་ཡོད་པ་མིན་ནམ། གལ་སྲིད་ཁོ་མོ་དབུས་ལ་སོང་ན། དཀའ་སྐྱིད་ཀྱིས་ཅི་བྱེད་མི་ཤེས་པས། རང་ཉིད་གཏན་ནས་འགྲོ་མི་རུང་། ཉི་མ་ལྷ་ས་ཟེར་བར་རེ་ལྟོས་ཆེ་རུང་། རང་གི་ངོ་ལྐོག་བསྲེགས་ན་ཕན་པ་ཅི་ཡང་མེད། ཨ་ཁུ་ཀླུ་སྐྱབས་ཀྱིས་རུམ་ནས་ཚ་རུ་དེ་བླངས་ནས་ཉལ་བཞིན་བསྡད། ཨ་རོ། མར་ཞིབ་ནས་སྐྱེས་པ་ཞིག་གིས་བོས་བྱུང་། ཨ་ཁུ་ཀླུ་སྐྱབས་ཀྱིས་ མྱུར་དུ་མར་བལྟས་པ་ན། ཁོ་དང་ཐག་མི་རིང་བའི་རི་ངོས་ན་སྐྱ་མི་རྟ་ཁྲིད་ཅིག་ལངས་འདུག་རྗེས་ལ་ཁྲིད་པའི་ཁ་རྟའི་རྒྱབ་ལ་རྗེ་མོ་ཁ་སྡུམ་འགའ་བཀལ་འདུག་ཁོས་ཞིབ་ལྟ་ཡུད་ཙམ་བྱས་རུང་མི་ཕོ་དེ་གཏན་ནས་མི་ཤེས། ཅི་རེད། ཨ་རོ་ཟེར་ནས་འབོད་པ་ཞིག་ན་ང་རྒད་པོ་ཀླུ་སྐྱབས་བ་མིང་མེད་པ་འདྲ། ཨ་ཁུ། ངས་ཁྱོད་ཀྱི་མིང་ཀླུ་སྐྱབས་ཟེར་བ་མི་ཤེས། ཧར་རྫུན་མ་བྱེད། རྟ་ལ་བཀལ་འདུག་པ་དེ་ཅི་ཡིན། སོང་ཡིན་ཡ། སྡེ་བ་འདི་ན་ངེད་ཚང་གི་ཚོང་ཁང་འདྲ་ཞིག་ཡོད་པས་ཁྱོད་ཀྱིས་ཅི་ཞིག་བཙོང་རྩིས་ཡིན། ཨ་ཁུ། སྨན་པ་དགེ་བསྐོས་ཚང་གང་ན་ཡོད། ཕར་ཁའི་དུས་འབུར་འགྲམ་གྱི་སྦྲ་ནག་ག་རེད། ཨ་ཁུ་ཀླུ་སྐྱབས་ཀྱིས་སྐྱ་མིའི་རྗེས་ལ་ཡུན་རིང་བལྟས་པ་ན། སེམས་ལ་འདུག་མི་བཟོད་པའི་ཚོར་སྣང་ཞིག་བྱུང་བ་དང་། དགེ་བསྐོས་མགྲོན་པོར་ལག་འཇུ་བྱེད་བཞིན་ཁྱིམ་ལ་བསུས་པ་མཐོང་བས་སེམས་ཕམ་སྟེ། དགེ་བསྐོས་ལ་ངས་མི་ཤེས་པ་དང་ངའང་མི་ཤེས་པའི་ཚོང་ཤག་འདུག་ཉི་མ་མགོ་རྐྱང་གི་རྒྱུད་ལ་བོར་སྡུག་ཅིག་མེད་པ་འདྲ་སྙམ་སོང་། ཉིན་གུང་ཡོལ་གྱིས་ཉི་མའི་ཚ་གདུག་དེ་སྔར་ལས་ཇེ་ཆེར་སོང་བས། ཡུལ་གྲུ་ཐམས་ཅད་ཚ་ལམ་ལམ་བྱེད། ཨ་ཁུ་ཀླུ་སྐྱབས་ལ་ཕོ་བ་ལྟོགས་པ་དང་ཁ་སྐོམ་པའི་སྣང་བ་ཞིག་སྐྱེས་པས། ད་གཟོད་རང་གིས་ནང་ཇ་འཐུང་མེད་པ་ཡིད་ལ་ཤར་བ་དང་། རྩྭ་ར་ནང་གི་བེའུ་དང་ཡ་རུ་རྣམས་ལ་ཆུ་ལྡུད་དགོས་པ་དྲན་བྱུང་། ཁོ་རང་ཡར་ལངས་ཏེ་སླར་ཡང་ཕྱོགས་བཞི་ལ་ཞིབ་ལྟ་ཐེངས་ཤིག་བྱས་ཏེ། རི་ངོས་ནས་དལ་བུར་མར་བབས། སྐབས་ཤིག་ལ་ཕོ་ཁྱི་ཞིག་གིས་མོ་ཁྱི་ཞིག་ཕར་འདེད་ཚུར་འདེད་བྱེད་བཞིན་ཆག་པ་སློང་གིན་འདུག་པ་མཐོང་བས། སེམས་ལ་ཅི་ཞིག་བོར་བ་ལྟ་བུའི་ཚོར་སྣང་བྱུང་སྟེ། མི་དགོས་ནས་ཅི་ཡང་མི་ནུས་དུས། དུད་འགྲོ་འདི་དག་གིས་ཀྱང་བརྙས་བཅོས་བྱེད་ཟེར་བཞིན། ས་ནས་རྡོ་ལོག་ཅིག་བླངས་ཏེ་ཤུགས་ཀྱིས་གཡུགས་པ་ན། མཆུ་བ་ལ་མ་ཕོག་མོད། རང་ཉིད་ཀྱི་རྐུབ་ནས་དྲི་ཆེན་སྐད་སྒྲ་ཅན་ཞིག་ཤོར་སོང་། ལྕགས་ཁུག་འདི། ནམ་ཡིན་རུང་ལྷོད་འདུག་པ་ཅི་ཡིན། ནམ་ཞིག་གི་དུས་ལ་རང་ཉིད་ལ་ངོ་ཚ་སྟོན་རྒྱུ་རེད། ཁོས་སྡུག་སྨྲེ་འདོན་བཞིན་རི་ངོས་ནས་མུ་མཐུད་དུ་མར་བབས། སྐབས་ཤིག་ལ། ཁོའི་སེམས་ལ་མཁར་ལྡིང་དགོན་པའི་གྲྭ་བ་དགེ་ལེགས་རྒྱ་མཚོས། ཕྱེད་ཀ་སྦག་སྦག་འཁོར་ལོ་ཉོ་དུས། ཁོ་ལ་སྒོར་མོ་སྟོང་ཚོ་གཉིས་བསྐྱིས་ཏེ། ད་རུང་སྦྱིན་པ་མ་བྱིན་པ་ཤར་བས། སླར་ཡང་། དེང་སང་གི་གྲྭ་བ་འདི་ཚོ། ཚིག་ཐོག་ནས་མི་འདུག་སྡོམ་ཁྲིམས་མི་བརྩི། འདོན་པ་མི་ཤེས། ཞེས་ཆིག་ལབ་བརྒྱབ།